གྲོགས་པོ་ལྷན་རྒྱས། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་61པ། དམག་དར་བླངས་ཤིང་དབང་འཕྲོག་དམག་དང་མི་འཛིང་ཐབས་མེད། ཉི་མ་འགའི་རིང་ལ་ངའི་མིག་ལམ་དུ་ཕ་མ་གཉིས་ཀ་བསད་སོང་ཟེར་བའི་ཞི་མོ་རྨས་མ་དེ་ཤར་འདུག་སྙིང་རྗེ། ཁོང་ཚོ་ལྷ་ས་ཐོན་རྒྱུ་རེད་བསམ་ནས་ཕ་ཡུལ་བསྐྱུར་ཏེ་ས་མཐའ་འགྲིམས་པ་ཡིན་ལ། འདི་འདྲའི་ཆག་སྒོ་མགོར་ལྷུང་བ་སེམས་སུ་འཁོར་རྒྱུ་མ་རེད། ཕ་མ་བསད་རྗེས་ས་སྟོང་དུ་ལུས་སོང་། ངེད་ཚོའི་བསམ་པ་གཅིག་པ་རེད། འགྲོ་ལུགས་གཅིག་པ་རེད། འོན་ཀྱང་ཆག་སྒོ་ད་རུང་ངེད་ཚོའི་མགོར་ཅང་ལྷུང་མེད། ད་ནི་ཉིན་རེ་ལས་ཉིན་རེར་ལྷ་ས་རུ་ཐར་རྒྱུ་རེད་བསམ་གྱི་མེད་ལ། སེམས་སུ་དྲན་པ་ནི་དེ་རིང་སྟོར་ན་སྔ་ཐལ། སང་ཉིན་སྟོར་ན་ཕྱི་ཐལ། ཡུལ་སྡེ་བ་ཐམས་ཅད་མི་ཐར་སའི་བར་ནས། ངེད་ཚོ་ཐར་འགྲོ་བའི་ལམ་རེ་ཨེ་ཡོད་ད། དཀའ་མོའི་ནང་གི་དཀའ་མོ་རེད་བསམ་པ་སོགས་ཡིན། བྱེ་མའི་ཉག་གང་ཞིག་ལ་ཐོན་དུས། ཡང་སྔོན་མ་ཐམས་ཅད་རྟ་ནས་བབས་ཏེ་མནན་འདུག་ཁང་ཀྲུར་གྱིས་བབས་ཤོག་རྒྱ་དམག་ཡོད་གི་ཟེར་ལ། ང་རང་སྔོན་དུ་མ་སོང་ལ། རྟ་ཐོག་ནས་ཀྱང་མ་བབས། ཅུང་ཙམ་ནས་ང་རང་སྔོན་དུ་སོང་ལ། སྒང་ཕར་རྒྱབ་ཀྱི་ཐང་ཐོག་ཆུ་ཁ་ནས། རྟ་དམག་བརྒྱ་ཕྲག་མང་བོ་གྲལ་བསྒྲིགས་ནས་བཤར་འདུག་ལ། རླུང་མར་གཡུག་པས་མཚམས་རེར་མི་རིག་ཕ་དྲིན་ཅན་གྱིས། འདི་ལྷ་སའི་ཕྱོགས་ནས་འགྲོ་རྒྱུ་ཡིན་རྒྱུ་རེད་ཡ། ཟེར། ཨ་ཁུ་བསྟན་འཛིན་གྱིས། ཧ་བོ་ཤི་རེ་གོ། འདི་ཆ་ག་མ་ར་ཁ་བཏགས་འཇོག་ཡིན་ན། ཟེར། ཕ་དྲིན་ཅན་གྱིས། ད་སྒུག་ཚོད་མེད་གི། ཁྱོད་ཚོ་ཕྱིར་ར་ཆུ་ཁ་སོང་ནས་ཇ་བསྐོལ། ངས་འདི་ནས་སོ་རྒྱག་འདུག་ཟེར་བར། ལོ་ཆོས་ཀྱིས། ཨ་བ་ཇ་བསྐོལ་ཨེ་ཕོད་ད། ཟེར། སྐྲག་ནི་རེད། རླུང་ཆེ་ན་ཁི། རྒྱ་གི་དུར་ཁྲོད་གོ་ནི་མ་རེད། ཟེར་བས། ངེད་ཚོ་ཕྱིར་ཆུ་གཞུང་དུ་བབས་ནས་ཇ་བསྐོལ་ཏེ་བཟའ་འཐུང་བྱས། ཨ་ཁུ་བསྟན་འཛིན་གྱིས་ཤ་དང་ཇ་ཁྱེར་ནས་ཕ་དྲིན་ཅན་སར་སོང་། ཉིན་གུང་ཁོང་གཉིས་ཀྱིས་ངེད་ཚོ་ཡར་ཤོག་ཟེར་བའི་བརྡ་བརྒྱབ་སོང་། ངེད་ཚོ་ཉག་བརྒྱབ་སྟེ་སོང་། དགོང་མོ་ཆུ་ཁ་ན་རྩྭ་ཡག་པོ་སྐྱེས་ཡོད་ས་ཞིག་ཏུ་གུར་ཕུབ་ནས་བསྡད། སྐབས་ཤིག་ལ་དོམ་ཕྲུག་དང་སྐལ་བཟང་གཉིས་ཆུ་བརྒྱུད་ནས་རྒྱུག་ཞོར་དུ། རྒྱ་ཐོན་ཡོད་གི། རྒྱ་དམག་ཐོན་ཡོད་གི། ཟེར། སྐྱ་སེར་ཐམས་ཅད་འཚུབ་སེ་ལངས་སོང་། ལོ་ཆོས་ཀྱིས་ཁྱེད་རྣམས་བཞུགས་སྡོད། ངེད་ཚོ་ཡིན། ཟེར་ཞོར་དུ་བོའུ་ཁུར་ནས་རྟ་ཡོད་སར་རྒྱུགས། དེ་དུས་ཕ་དྲིན་ཅན་དང་ཨ་ཁུ་བསྟན་འཛིན། རྟ་བཞོན་ནས་ཐོན་སོང་ལ། ཕ་དྲིན་ཅན་གྱིས་ཁྱེད་རྣམས་འདི་ན་བཞུགས་སྡོད། རྒྱ་དམག་མང་ནས་ངེད་ཚོ་མ་ཐར་འདྲ་བཞག་ན་ཁྱོད་ཚོའི་མགོ་ཐོག་དྲག་རྒྱུ་རེད། ཕ་བཟང་བུ་ཚོ། སུ་རྗེས་ནས་ལྷག་ན་བྱིས་པ་ཆ་ག་བདག་བཟང་བོ་རེ་རེམ། ཟེར་ཞོར་དུ་ཁོང་གསུམ་རྒྱུགས་སོང་། ང་རང་ཡར་ཀ་ཐོག་བུད་ནས་བལྟས། ཨ་ཁུ་ཞིག་གིས། ནུས་ཁོ་དེར་མ་འབུད། ཕྱིར་ར་ཤོག་ཟེར་ཡང་། ང་ཕྱིར་མ་ཡོང་། ངས་འདི་ནས་རིག་འདུག་ཁ་འདྲེ་ཞིག་ཡོང་བ་ཡོད་པས། རྒྱ་དམག་ཡོང་བ་མི་རིག་པས་ང་ཅུང་ཙམ་ཡང་མ་སྐྲག་ཕ་དྲིན་ཅན་ཁོང་གསུམ་ཆུ་བུད་རྗེས་རྟ་ཆུ་ཁ་ན་མངགས་ནས། ཁ་འདྲེ་སྔོན་གྱི་དུས་འབུར་ཞིག་གི་མགོ་ནས་བོའུ་སྔོན་དུ་བཞག་ནས་སྒུག་འདུག་ཁ་འདྲེ་གྱིས་ཁོང་ཚོ་རིག་མེད་པས་སྔར་ལྟར་ཁོང་གསུམ་ལ་བསྟན་ནས་ཐོན་ཡོང་། དུས་འབུར་རྩ་ལ་ཐོན་མ་ཐོན་བོའུ་སྐད་གྲགས་སོང་བར། རྒྱ་གོས་སྔོན་པོ་ཅན་ཞིག་རྟ་གོང་ནས་ཐང་དུ་གཡུགས་སོང་། རྟ་བ་རྗེས་མ་ཆ་རེས་རྟ་འདྲོགས་ནས་ཐང་དུ་བརྒྱབ་འདུག་ཅིང་། ཡར་ལངས་ནས་ལག་པ་གནམ་ནས་བཀྱགས་ཏེ་བསྡད་འདུག་དེ་དུས་ཕ་དྲིན་ཅན་ཁོང་གསུམ་ཡར་ལངས་ནས་མི་དེ་ཚོ་ཡོད་སར་སོང་། ངས་ཕྱིར་ལྟོས་བྱས་པ་ན་གྲྭ་བ་རྣམས་ད་རུང་ཀ་ཁུག་ན་བསྡད་འདུག་ངས་ཁོང་ཚོར་ཡར་ཤོག་ཟེར་བའི་ལག་བརྡ་བྱས་པར། ཁོང་ཚོ་ཡར་ལངས་ནས་ང་ཡོད་སར་ཐོན་སོང་། དེ་ནས་ཨ་ཞང་སྨོན་ལམ། ཨ་ཁུ་གྲགས་པ། ཁང་ཀྲུར་གྱིས་རྟ་བཞོན་ནས་རྟ་རུ་སོང་། ཆུ་ཕ་རོལ་ནས་མི་ལ་ལས་གུར་ཕུབ་འདུག་ལ། ཁ་འདྲེ་ཚོ་ཡང་དེར་བསྡད་སོང་། ཅུང་མ་འགོར་བར་ངེད་ཚོའི་མི་ཐམས་ཅད་ཚུར་ཐོན་ཡོང་། ཕ་དྲིན་ཅན་དང་ཨ་ཁུ་བསྟན་འཛིན་གཉིས་ཀྱིས་མི་རེས་བོའུ་བུ་ར་སོ་མ་རེ་དང་མདའ་མང་བོ་ཁུར་འདུག་ལོ་ཆོས་ཀྱིས་མདའ་ཁྲ་སོ་མ་ཞིག་ཁུར་འདུག་ཁོང་ཚོས་རང་གི་བོའུ་སྟོང་བ་བྱས་ཏེ་ཁ་འདྲེ་ཚོ་ལ་བྱིན་ཚར་ཟེར། ད་རུང་ཕྱེ་འབྲས་དང་གོ་རེ་མང་བོ་ཁུར་ཡོད། ཨ་ཁུ་བསྟན་འཛིན་གྱིས་ལོ་ཆོས་ལ། འདིར་ཁོ་ཁྱེད་གཉིས་ཀྱིས་བཀག་མེད་ན་ངས་གསེར་ཡུམ་རྒྱ་ངན་གཉིས་ཀ་བསད་མི་འཇོག་ན། ཟེར་བར་ཕ་དྲིན་ཅན་གྱིས། ཁྱོད་རྒྱ་གཉིས་ཀ་སོད་ཤོག་ད། སང་ཉིན་རྒྱས་བོད་ལྔ་བོ་གསོད་རྒྱུ་རེད། རྒྱ་གཅིག་མ་བསད་ན་ཁོས་སྐད་ཆ་བཤད་ཆོག་ནི་རེད་ལ། བོད་ཆ་ག་མགོ་ནི་ཆག་སྒོ་ཡོང་རྒྱུ་མ་རེད། ཅེས་ཁོང་ཚོས་རྒྱ་དམག་གི་ སྡར་བ་ལངས་པའི་སྐོར་གྱི་སྐད་ཆ་མང་བོ་བཤད། དེ་རིང་རྒྱ་གཅིག་བསད་བོའུ་གསུམ་དང་མདའ་མང་བོ་ལོན་ཡོད་པས་ཨ་ཁུ་བསྟན་འཛིན་ཁོང་ཚོ་ཧ་ཅང་དགའ་འདུག་ད་ནི་རྒྱ་དམག་གི་སྡར་བ་ལངས་ཚར་བས་ངེད་ཚོ་ནམ་མ་ལངས་གོང་ནས་ལམ་དུ་ཆས་ཏེ་ཉིན་མཚན་གཉིས་ལ་སོང་། སྐབས་ཤིག་ལ་ལུང་བ་ཆེན་པོ་ཞིག་གི་ནང་ནས་ཡར་ལ་འགྲོ་དུས། ང་རང་ད་ནངས་ནས་མགོ་ཅུང་གཟེར་འདུག་པས་ཕ་དྲིན་ཅན་གྱི་རྟ་འཕང་ལ་བཞག་ཡོད། འདི་ནི་ཁྱིམ་ནས་སྒོ་བུད་དེ། ཐེངས་དང་པོ། ང་རང་གི་ཁེར་རྟ་མ་བྱས་པར་ཕ་དྲིན་ཅན་གྱི་རྟ་འཕང་དུ་འབྱར་བ་ཡིན། མཚམས་འདི་ནས་ངལ་གསོ་ཅུང་ཙམ་བྱེད་རྒྱུ། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ལེ་ཚན་41་པ་ལ་གསན་རོགས། དུས་རྒྱུན་ང་ཨ་བོ་འཇའ་པེ་དང་མཉམ་དུ་རྟ་བ་ཚོ་བསྐྱུར་ནས་འགྲོ་བ་ལས་སྔོན་དུ་འགྲོ་མི་བཅུག་ལ། རྗེས་སུ་ཡང་ལུས་མི་བཅུག་དེ་རིང་ནི་ཕ་དྲིན་ཅན་དང་མཉམ་དུ་སྔོན་དུ་འགྲོ་བར་སྣང་བ་ཧ་ཅང་སྐྱིད་པོ་རེད། ངེད་ཚོ་ལུང་བའི་ཕུག་གི་བྲག་འགག་ཡོད་པའི་ཉག་ཁར་ཐོན་རན་ཁར་ཨ་ཁུ་བསྟན་འཛིན་སྔོན་མ་ཡིན། དེའི་འཕྲོ་ན་ཕ་དྲིན་ཅན་ངེད་གཉིས་ཡོད། ཉག་ཁ་ནས་ཁྱི་གཉིས་ངེད་ཚོའི་ཐོག་ཏུ་རྒྱུགས་ཡོང་། ལོ་ཆུ་ས་ལ་བབས་ནས་རྡོ་རེ་བླངས། སྐབས་དེར་ཨ་ཁུ་བསྟན་འཛིན་གྱིས་རྒྱ་དམག་ཡོད་གི་ཟེར་ཞོར་དུ་མགོ་ནས་འུར་ལངས། ཕག་ཕྱིར། ཕག་ཕག་ཕྱིར། འུར་སྐད་མང་ཙམ་གྲགས་སོང་ཞིང་། ངའི་མཆན་རྩིབ་ཅིག་ནས་ལྡིར་སྒྲ་ཕྱིར་ཕར་འདྲ་ཡོང་ལ། ཕ་དྲིན་ཅན་ངེད་གཉིས་ཀ་རྟ་ཐོག་ནས་ས་ལ་བརྒྱབ་སོང་། ངའི་སེམས་སུ། ཨ་ཕ་བོའུ་རྒྱག་ཚར་ཐལ། བསམ་ཞོར་དུ་མགོ་ཡར་བཀྱགས་དུས། ཕ་དྲིན་ཅན་གྱིས་བོའུ་བཟུང་ནས་ཉག་ཁར་རྒྱུགས་འདུག་ལ། ལོ་ཆུ་ཡང་ཕ་དྲིན་ཅན་དང་མཉམ་དུ་རྒྱུགས་འདུག་དེ་དུས་ཨ་ཁུ་བསྟན་འཛིན་གྱིས་བྲག་ཐོ་ཞིག་གི་ཐོག་ནས་རྒྱ་དམག་ཐོག་ཏུ་བོའུ་འཕེན་འདུག་གྲྭ་བ་ཐམས་ཅད་ཀྱིས་རང་རང་གི་རྟ་མི་དོ་བར་འཚུབ་ལོག་ཉིད་ལས་བྱེད་འདུག་ང་རང་ཡར་ལངས་ནས་ཕ་དྲིན་ཅན་དང་ལོ་ཆུ་གཉིས་ཀྱི་རྟ་བཟུང་ནས་བྲག་ཐོ་ཆེ་ཞིག་ཡོད་པའི་རྩིབ་ནས་བཀབ་བསྡད། མཚམས་ཤིག་ལོ་ཆུ་ཕྱིར་ཡོང་ནས། ཨ་ཁུ་གྲགས་པ། ཁྱོད་བྱིས་པ་ཚོ་ཁྲིད་ནས་ལུང་མདའ་ནས་སྒུག་སྡོད། རྒྱ་ཇེ་མང་རེད། ངེད་ཚོ་ཁོག་རྒྱུ་མ་རེད། ཟེར་ཞོར་དུ་ཨ་ཁུ་བསྟན་འཛིན་ཁོ་གཉིས་ཀྱི་རྟ་བཟུང་ཞིང་། ང་རང་ཨ་ཞང་སྨོན་ལམ་གྱི་རྟ་འཕང་དུ་བཞག་དེ་ནས་ངེད་ཚོ་ཕྱིར་ལྟོས་མེད་པར་ཆུ་རྒྱུད་དེད་ནས་ཕྱིར་ལུང་མདའ་རུ་བྲོས། འུར་སྐད་གོ་འདུག་ལ། མི་མི་རིག་ས་ཐོན། ང་ཡང་རང་གི་རྟར་ཞོན། ད་ནི་སྐྲག་ནས་ཡིན་རྒྱུ་རེད། མགོ་གཟེར་རྒྱུ་མེད་སོང་། ཨ་ཁུ་གྲགས་པས། ཨ་བ་ད་བྲོས་མི་ཉན་གི་མིན། ཁོང་ཚོ་ད་ཁ་འཐོར་གི་འོ། ཟེར་བར། ཨ་ཞང་སྨོན་ལམ་གྱིས། ད་རུང་འགྲོ། ཁོང་ཚོ་མ་ཐར་ན་ཟེར་རྒྱུ་མེད་གི། ཐར་ཐུབ་ན་ངེད་ཚོ་ཐག་ཅི་ཙམ་རིང་ན་ཁོང་ཚོ་བསྐྱར་རྐྱང་གྲུ་ཁ་བསྡད་ནི་རེད། ཟེར་བར་ངེད་ཚོ་ཡང་སྔོན་དུ་སོང་། སྐབས་ཤིག་ལ་འུར་སྐད་གོ་རྒྱུ་མེད་སོང་། ཐམས་ཅད་སེམས་མི་བདེ་བར་འགྲོ་མཚམས་བཞག་ནས་ཕྱིར་ལྟོས་བྱས། དེ་དུས་ཀུན་གྱི་སེམས་སུ་དྲན་རྒྱུ་གཅིག་རེད། ད་ཁོང་གསུམ་པོ་ཚར་ཐལ་གོ། ཅུང་ཙམ་ནས་ཡང་འུར་སྐད་གྲགས་སོང་བས་ངེད་ཚོ་ཡང་སྔོན་དུ་བྲོས། དེ་དུས་རྗེས་མ་ཞིག་གིས། ཁོང་གསུམ་ཀ་ཐོན་ཐལ། ཟེར། ངས་ཕྱིར་ལྟོས་བྱས་པ་ན་ཁོང་གསུམ་བྲོས་ཡོང་གི་ཡོད་གི། རྒྱང་ནས་རྒྱ་དམག་གིས་བོའུ་འཕེན་ཞོར་དུ་དེད་ཡོང་འདུག་ངས། ཨ་ཞང་སྨོན་ལམ། རྒྱ་དམག་གིས་བདའ་ཡོང་གི། ཟེར་བར། ཨ་ཞང་སྐད་མཐོན་པོས། ཨ་ལེ་ཆ་ག་ཡོང་གི་བྲག་གདོང་ཐོག་ནས་བུད་ཤོག་ད་རེམ་མ་གདོང་ཐོག་ནས་བུད་ཤོག་ཟེར་བས་ཀུན་པོ་རྒྱུགས་ནས་བྲག་གདོང་སྒང་དུ་བུད། དེ་དུས་ཕ་དྲིན་ཅན་ཁོང་གསུམ་ཡང་རི་རྩེར་ཐོན་ཚར་ཞིང་། རྒྱ་དམག་རིག་རྒྱུ་མེད། ཁོང་གསུམ་སྒང་ཐོག་ཏུ་ཐོན་ར་ཁར་རྒྱ་དམག་སྐོར་ཞིག་གིས་གཞུང་ནས་བོའུ་འཕེན་ཞོར་དུ་རྒྱུགས་ཡོང་བ་ཡོད་གི། ཕར་བལྟས་ན་རྒྱ་མི་བཅུ་ཙམ་ཡོད་ལ། ཁོང་གསུམ་གདོང་ཐོག་ཏུ་ཐོན་དུས། རྟ་མངགས་ནས་བྲག་ཐོ་ཞིག་གི་རྩིབ་ནས་བོའུ་བཟུང་སྟེ་བསྒུགས། ཨ་ཁུ་བསྟན་འཛིན་གྱི་དཔུང་གཡོན་མ་ཅུང་རྨས་ཏེ་ཁྲག་བཞུར་འདུག་ཕ་དྲིན་ཅན་གྱིས་མ་ལས་བྱས། ཨ་ཁུ་བསྟན་འཛིན་གྱིས། ཕ་བཟང་བུ་ནས། ད་རེས་ས་ལན་ཡག་གི་མ་འཆུག་ཟེར་བར་ཕ་དྲིན་ཅན་གྱིས། ཡར་ར་ཐག་ཉེ་ཡོང་ག་ཅིག་དོ་དོ་ཏན་ཏན་མ་འཆུག་ཆ་རེ་རྫོགས་ཐུབ་ན་ཁ་བསྐོར་ཐུབ་ནི་རེད། ཟེར། ངེད་ཚོས་གོང་གི་བྲག་རྩ་ནས་བལྟས་བསྡད། རྒྱ་དམག་ཐང་གཞུང་ནས་རྒྱུགས་ཡོང་བ་རིག་འདུག་ཅིང་། ཁོང་ཚོས་རྒྱུག་ཞོར་དུ་བོའུ་འཕངས་པའི་མདའ་ངེད་ཚོའི་མགོ་ནས་ཟུར་ཟུར་གྲགས་འདུག་དེ་སྐབས་ཕ་དྲིན་ཅན་གྱི་བོའུ་ཁ་གྲགས་སོང་ལ། རྒྱ་དམག་སྔོན་མ་དེ་རྟ་གོང་ནས་སྐྱ་ལོག་གིར་ས་ཐོག་ཏུ་འགྱིངས་སོང་བས། རྟ་དེ་ཁ་ཕྱིར་འཁོར་སོང་། རྒྱ་དམག་ད་རུང་རྒྱུག་འདུག་ལ། ལོ་ཆུང་དང་ཨ་ཁུ་བསྟན་འཛིན་གཉིས་ཀྱིས་བུ་ཁ་མཉམ་དུ་བྲེགས་སོང་། ཡང་རྒྱ་དམག་སྔོན་མ་དེ་མི་རྟ་གཉིས་ཀ་ཅ་ལོག་སེ་རྫོགས་སོང་། དེའི་འཕྲོར་ཡང་ཕ་དྲིན་ཅན་གྱི་རྒྱ་དམག་གཅིག་མི་རྟ་གཉིས་ཀ་རྫོགས་སོང་། ད་ནི་རྒྱ་དམག་སྔོན་དུ་རྒྱུག་མ་ཕོད་པར། རྟ་བ་ཆ་རེ་གཡས་ཕྱོགས་ཀྱི་ཤུར་ནང་དུ་བྲོས། ཆ་རེ་རྟའི་ཐང་ལ་བརྒྱབ་རྗེས་རྟ་ཤོར་སོང་བས་ཐང་ཐོག་ཏུ་ནུབ་སྟེ་ངེད་ཚོའི་ཐོག་ལ་དབུ་འཕེན་འདུག་ཅུང་འགོར་བ་ན། གཡས་ངོས་ཀྱི་ཤུར་ཁ་ནས་རྒྱ་དམག་ཅིག་ཡར་བུད་དེ། ངོ་དམར་ལངས་ནས་ངེད་ཚོའི་ཕྱོགས་སུ་རྒྱུག་ཡོང་བར། ཕ་དྲིན་ཅན་གྱི་འུར་སྐད་གྲགས་མ་ཐག་དམག་སྔོན་མ་དེ་རྟ་གོང་ནས་སེན་སྣ་རེ་བཅད་དེ་ངོ་ཐུར་དུ་འདྲེས་སོང་། ཨ་ཁུ་བསྟན་འཛིན་ཁོང་གཉིས་ཀྱིས་ཡང་དེའི་འཕྲོའི་རྒྱ་དམག་དེ། མི་རྟ་གཉིས་ཀ་ནག་འཚུབ་སེ་རྫོགས་ནས་ངོ་ཐུར་དུ་འདྲིལ་སོང་བས། རྒྱ་དམག་རྗེས་མ་མར་ཤུར་ནང་དུ་བྲོས་སོང་། དེ་ནས་རྒྱ་དམག་གིས་ཀྱང་རྒྱང་ནས་དབུ་འཕེན་པ་ལས་སྔོན་ལ་རྒྱུག་མཁན་མེད། ཕ་དྲིན་ཅན་གྱིས། ད་མི་འགྲིག་ཐལ། ངེད་ཚོ་བུད་འགྲོ་ད། རྗེས་འདེད་ནི་མ་རེད། ཟེར་བར། ངེད་ཚོ་རྟ་ཁྲིད་ནས་བྲག་རྒྱབ་ནས་བབས་ཏེ་ཤར་སོང་། དམག་གིས་ད་རུང་དབུ་རེ་གཉིས་འཕེན་འདུག་ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ།